ཏུང་ཀུང་། ཁ་ཏམ་ལ་མ་བོ་ད་ལ། མ་བོ་ད་ལ་ལ་ནི་ཧ་གོ་ད་ཞེ་ན་ལ་ལ་ཧ་གོ། ད་དེ་ན་སངས་རྒྱས་སྟོང་སྐུ་མཇལ་ཡོད། སངས་རྒྱས་སྟོང་སྐུ། པ་ཐན་ལ། འདི་ས་ཆ་ལ་ཡོད་ན་མ་བོ་ད་ལ་མ་བོ་ད། ཨ་ནི་ཡག་པོ་འདུག་མ་བོ་ད་ཊེམ་པལ་རེད་ཁྲིད་དེ། ཨོ་ཡ། དེ་ནས་ད་ཧ་རོ། སྔོན་མ་གནའ་སྔ་མོ་རྡོ་རྗེ་གདན་ནས་མུ་སྟེགས་པ་གིས་ཨ་ནི་ནང་པའི་དགོན་པ་དེ་མར་གཏོར་བཞག་པ། འོ་དེ་ད་མཆོད་རྟེན་དེ་གཏོར་ས་རེད་གསུངས་ནེ་པ་ལི་རྒྱལ་པོ་དེ་གིས་དེ་ནས་ཡང་མགར་ཡོད་ར་མཆོད་རྟེན་བཟོ་མཁས་པ། དེ་ནས་ལྔ་དུས་སུ་བཏང་བ་རེད་ཟེར་གྱི། ཡར་བཏང་ནས་ཡར་ཤོག་རྡོ་རྗེ་གདན་མཆོད་རྟེན་གཅིག་པ་གཅིག་རྐྱང་བཟོ་དགོས་ཀྱི་ཡོད་ཟེར་ཁོ་ལ། ཡར་ཤོག་ལྟད་མོ་མང་པོ་འདི་བཟོ་ཆོག་ཟེར་ཏེ། ད་ནི་སངས་རྒྱས་སྟོང་སྐུ་ནས་བྱུང་སངས་རྒྱས་ཀྱི། ད་སངས་རྒྱས་སྟོང་སྐུ་དེ་ལ་སངས་རྒྱས་སྐུ་འདུག་ཨ། སྟོང་ཡོད་ལ་སྟོང་སྟོང་ཐམ་པ། དེ་ལ་སངས་རྒྱས་སྐུ་འདུག་ཨ། སངས་རྒྱས་སྐུ་ཨ་ནི། རྡོ་རྗེ་གདན་གཅིག་པ་གཅིག་རྐྱང་རེད། རྡོ་རྗེ་གདན་གྱི་འདི་གང་དེ་རྡོ་རྗེ་གདན་འདི་གང་དེ་སྟོང་པ་རེད། འདི་གང་ཇོ་དེ་ནི་མ་དེ་ནི་ཤ་ལྷ་སའི་ཇོ་དོ། དེ་འདི་གང་དེ་རྡོ་རྗེ་གདན་འདི་གང་དེ་ལྷ་སའི་ཇོ་ཡིན་ཟེར་དེ་ནི་ཤ་རྡོ་རྗེ་གདན་སྟོང་པ་ཡོད་རེད། དེ་ལ་ཡོད། ད་འདི་ནི་ཕྱི་ནང་སྟོན་པའི་གཟུགས་སྐུ་སྦྱོར་བ། སྟོན་པའི་སྐུ་འདི་རེད་ཅེས་ཡོད་ཟེར་བ་དེ་ནི། འདི་གདོང་ལ། དེ་སྟོན་པའི་སྐུ་འདུག་ཨ། དེ་ནི་གཟུགས་སྐུ་སྟོན་པའི་སྐུ་འདི་རེད་ཅེས་ཡོད་ཟེར། ཨ་ནི་ནེ་པ་ལི་གི་དགེ་སློང་ཅིག་ཨ་ནི་རྒྱ་གར་ནས་སློབ་སྦྱོང་བྱེད་གར་འགྲོ་རེད་ཟེར། ད་ཁོ་མར་འོང་དུས་ཁོ་དེ་འདྲ་ཆུང་ཆུང་ཅིག་ཁྱེར་མཉམ་དུ་ཁྱོད་གང་ནང་ཁོ་དེ་འོང་ཡིན་ཟེར་སླེབས་འོང་གི་རེད་ཟེར། ད་དེ་ནང་ལ་བཞུགས་བཞུགས་ལོ་ར། ད་འོང་འདི་འོང་དེ་ནང་ལ་བཞུགས་བཞག་ཡོད་ཟེར། རྡོ་རྗེ་གདན་གྱི་ཨ་ནི་མཆོད་རྟེན་དུ་ཆེ་བ་མེད་ཟེར་བ་ནི། གཟུངས་གཞུག་དེ་དུས་གང་ལ་ཡང་ད་ཆེ་མ་ཉིད་ཁུ་ཤི། ང་དེ་དེ་པ། དེ་ཚང་མ་པ་ཡིན། ང་ཚང་མ་ལ་ག་དེ་དགོས་ལ་པ། ཡེ་འོ་ད་ཀ་དེ་འོ་ཡེ། པ་དེ། པུ་ར་ཀ་དེ་འོ། པུ་ར་ཨ་ཛར། གང་ག་ལ་1000་ཐམ་པ་རེད། 1000་པ་ཡིན། ཡ། དེ་ག་ལ་ཡག་པོ་ཁྱེད་ཀྱི་རུ་ད་ཅི་ལ། ཡ་ཨ་ཁུ། ཨ་ཁུ་ལེ། ཚང་མ་པ་ཡིན་པས། པ་ཞིག 1000་ལོ་ར། དེ་ག་དེ་1000་ར། ཨ་དེ་ཅི། རྡོ་རྗེ་གདན་ནི་གོང་བ་ཆོས་ཉིད་ལས་མ་རྡོ་རྗེ་མཆོད་རྟེན་གཅིག་པ་གཅིག་རྐྱང་ཡིན། ཡ་ཡ། པ་ག་དུས་ཨ་མ་པ་ག་དུས། ཨ་མ་ཡ། ཕྱི་སྒོ་ལྷ་ཚོགས་རྣམས་ལ་འབུལ་བར་བགྱི། ཕ་མའི་གཙོ་བྱས་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འདི་དང་ཕྱི་མ་ཐམས་ཅད་དུ། རྫོགས་སངས་རྒྱས་ཀྱི་ཞིང་ཁམས་དུ། འོད་དཔག་མེད་མགོན་ཉིད་དང་དབྱེར་མེད་པའི། དངོས་གྲུབ་བཟང་པོ་རྩ་གསུམ་ལྷ་ཚོགས་ཀྱིས། བདེན་པའི་མཐུ་ཡིས་སྣང་བ་འདི་དག་ཉིད། རྡོ་རྗེ་སྨིན་དྲུག་མ། One, two, three, four, five. ཨ་མ་མ་ཝ། ཨ་མ་མ་ཝ། ཅི་ལྟ་བུར་འཇུག་ཡིན་སོ་བསམ་གྱི་འདུག་འདི་བར་གྱི་ད་མ་ཤི་ར་ཚང་མ་མ་ཤི་བ། ཨ་རེད། མ་ཤི་དུ་ད་ལྟ་མཆོད་རྟེན་དུ་ཤི་ད་ལྟ་མཆོད་རྟེན་མེད་ངེས་ཆགས་སོང་བསམ་ཁོས་རྐང་བཙུགས་བཏང་ཟེར་ད། ཨ་ནི་དེ་ལ་ལྟ་ཆོག་གཅིག་པ་གཅིག་རྐྱང་ལྟ་ཆོག་ཨ་ནི་མཇལ་ཆོག་ཨ་དེ་ཆོག་རྡོ་རྗེ་གདན་གྱི་མཆོད་རྟེན་མུ་སྟེགས་པ་ཡིས་བཤིག་གི་རེད་ལབ་ནས་ཧ་གོ་རེད་ཟེར་བལ་ཡུལ་རྒྱལ་པོ་གིས། ཨ་ནི་འདི་ནས་བལ་ཡུལ་ནས་མི་བདུན་བརྒྱད་དགུ་ཅིག་ད་མར་རྡོ་རྗེ་གདན་ལ་མངགས་བྱས། ཨ་ནི་རྡོ་རྗེ་གདན་མཆོད་རྟེན་འདྲ་པོ་འདྲ་རྐྱང་ཅིག་ཨ་ནི་དེ་བཞེངས་པ་རེད་ཟེར། ད་དེ་ལ་སངས་རྒྱས་སྟོང་སྐུ་ཡོད་རེད། སངས་རྒྱས་ཀྱི་སྐུ་སྟོང་ཐམ་པ། ཨ་ནི་སངས་རྒྱས་སྟོང་སྐུ་རེད་ཤག་དེ་ནི་དེ་ས་ཆ་དེ་པ་ཐན་ལབ་འདུག་དེ་དེ་ག་རང་ས་ཆ་དེ་མ་ཧཱ་བོ་དྷི་ཊེམ་པལ་ལབ་ད་དེ་ནི་ལམ་སང་གཏོང་གི་འདུག་ཡ། ཨ་ཁོ་ར་ཞིག་འགྲོ་ཡིན་ཏེ། སངས་རྒྱས་སྟོང་སྐུ་གི་འགྲམ་རྡོ་རྗེ་རྣལ་འབྱོར་མ་གནས་ཀྱི་འདུག་འདི། རྡོ་རྗེ་རྣལ་འབྱོར་མ། ཡག་པོ་ཅན་བྱས་ཤོག་སངས་རྒྱས་སྟོང་སྐུ་གི་འགྲམ་ལ་རེད་ཤག་ཚེ་དཔག་མེད། ཚེ་དཔག་མེད། དེའི་ནང་ལ། དེ་ཉིད་ཅི་རེད་དེ། ཚེ་དཔག་མེད་དེ་ཚེ་དཔག་མེད་གང་རུང་ཡིན་པ་འདྲ། དེའི་ནང་ལ་སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད། ཐོག་ས་གཉིས་པ་དེ་ནང་ལོགས་ལ། རྡོ་རྗེ་གདན་མཆོད་རྟེན་ནང་ལོགས་ལ་ནི་ངོ་མ་བྱས་ན་དེ་ནི་ཇོ་བོ་བཞུགས་ཡོད་རེད་ས། ལྷ་སའི་ཇོ་བོ། དེ་ནི་ལྷ་སའི་ཇོ་བོ་དེ་དེ་ནི་ཡར་ལྷ་ས་ལ་བསྣམས་ནས་ཕེབས་རེད་གསུང་གི་འདུག་ད་ད་ལྟ་དེ་རྡོ་རྗེ་གདན་གྱི་མཆོད་རྟེན་ཐོག་ས་གཉིས་པ་དེ་སྟོང་པ་རེད་དོ། འོ་དེ་འདྲ་རེད་གསུང་གི་འདུག་དེ་ཁ་ཅིག་སྔོན་མ་ཡིན་ན་ལྷ་སའི་ཇོ་བོ་དེ་རྡོ་རྗེ་གདན་གྱི་མཆོད་རྟེན་ཐོག་ཁ་གཉིས་པ་ལ་བཞུགས་ཡོད་རེད། ཨ་ནི་རྗེས་ནས་ཡར་བསྣམས་པ་རེད་ཟེར་གྱི་འདུག་ད་ད་ལྟ་དེ་ལ་དེ་ནི་འོད་དཔག་མེད་བཞུགས་འདུག་ཐོག་ས་གཉིས་པ་དེ་ལ། ཞབས་ཕྱི་ཁ་མ་ལྟ་ད། ཨོ་ཡ། པ་ཊེལ། པ་ཊཱན། པ་ཊཱན། ཇོ་བོ་ཤཱཀྱ་ ཇོ་བོ་ཤཱཀྱ་མུ་ནི། མ་ལྟ་ཤོག་ཚང་མ། འོ་མ་ལྟ། འོ་དེ་རེད་ལྟ་འོ་དེ་རེད། ཇོ་བོ་ཤཱཀྱ་མུ་ནི། མུ་ནི་ལ་ཕྱག་འཚལ་ལོ། ཨ་ཡ། ཇོ། ཇོ་བོ་ཤཱཀྱ་མུ་ནི། ད་དང་པོ་སྐུ་མཆོད་བྱས་ཤོག་དང་པོ་ཕྱག་འདྲ་དེ་ག་ནས། ཨ་མ་མ་ད་སེམས་ལ་ཤུ། ཁོང་པོ་ནག་པོ་མཇལ་ནས་ཡོང་བ་ཡིན། ད་མགོ་ལ་དེ་འདྲའི་བྱུག་གི་འདུག་ཊི་ཀ། ནས་ང་ཚོ་གང་ག་མགོ་ལ་ཊི་ཀ་ཊི་ཀ། གང་ག་མགོ་ལ་ཡ་ཊི་ཀ། ཊི་ཀ་ཊི་ཀ་ཊི་ཀ་ཊི་ཀ། ཊི་ཀ་ཊི་ཀ་ཊི་ཀ། ཨོ་ཡ། ཨ་ལེ། ཡུ་ཊུབ་པར། ཊི་ཤར་དགོས་ཟེར་གྱི་འདུག་ལམ་ཁ་ལ། ཨ་འདི་ཊི་ཤར་ཅིག་ཉོ། སྒོར་མོ་200། སྒོར་མོ་200། ཊི་ཤར་དགོས། འདི་སྒོར་མོ་ག་ཚོད་རེད། འདི་སྒོར་མོ་50། ल, मन पर्यो? 카메라 어디 change 어디? यो भन्ने न त खै। Thank you. Thank you. Thank you. ཨ་ཡ་ད་ཁོ་འགྲོ་འགྲོ། ཨ་མ་ག་ད་ཆེན་འགྲོ་སོང་།